ཨོ་ཡ་ད་ཧོ་གོ་ཟ་རེད་ཤག་མའི་ཀལ་ཇེག་སན། མའི་ཀལ་ཇེག་སན་མ་ད་དེ་སི་པའི་ཌར་མེན་ག་ཅིག་དེ་ཡོད། ཧི་རོ་ཨིན་དེ་མིང་MJ་ཡིན་པ། ཨོ། ཛེན་ཌི་ཡ། ནི་ཤེབ་མ་རེད། རེད་ཤེབ་ཁོ། ཡ་གོ་རེ་ལ་ད། ཡ་ལ་ད་ཡ། ཁ་ར་དེ་དེ་ལ། ངའི་ཁ་ལ་དེ་ཨོཕ་ཕྱིན་འདི་ར་ཡ་ལ་ངའི་རོགས་པ་ཧེ་ཁ་ཤས་ཤིག་ལ་དེ་ཞོག་གོ། ཁྱེད་རང་མེན་ཅིཕ་རེད། ཡི་ལྟད་མོ་ད་དྲན་ཡིན། བིའུ་ནང་ལོགས་ལ། Smiling. ག་རེ་ཨི་ཧི་ཧི་ལ་ནི། ཡུལ་རྫིག་པོ་སུ་ཡོད་དེ་ཚང་མ། ཏེ་ར་གནམ་ལས་ད་ད་ག་འདི་ཀྱུ་དུ་འདི་བཞིན་ད་ན། ང་ཚོ་ཡིན་ད་ཀུ་ལི་ད་ལེ་ད་མུ་བི། ཡུལ་སྟོང་པ་རེད། ང་ཚོ་མི་བཞི་མི་བཞི་མི་ཡོད་ད་ཚང་མ་སྟོང་པ་རེད། ཁྱད་པར་ལ་མི་བཞི་ང་ཚོ་གཉིས་རེད། You're Johnny Cage. I love Citizen Cage. I've been chosen to fight. Tell me you're not some crazy. Can we just skip straight to the plot twist, please? Sorry? Ah, that's good. Correct side. Sometimes sour, sometimes sweet. དུས་ཅི་གང་ང་ད། Karak Chinese ནི། ཅཱཊ་བན་དུ་ཅཱཊ། བན་དུ་ཅཱཊ། Thank you. Thank you very much. ད་དེ་ཚང་མ་བིར་ཉ་ཤར་ཟེར། དེ་རིང་རྡོ་རྗེ་ང་རང་གཉིས་ཀྱི་ Black Sheep ལ་ཁུ་མ་ཁྱེར་དེ་ཡིན་པ་ཆར་པ་ཤི་མ་ཤི་ཁྱེར་ད་དེ་ཀེ་ཧྥེ་ཅིག་ནང་འཛུལ་ཡས་ཅིག་དེ་ག་འཐུང་ཡས་ཡིན་ད། ཆར་པ་ཡོད་ཁྱེར་དེ་ཤི་དེ་ཡིན་ནས་ཆུ་ལོག་ལ། ནི་བྱས་ཏེ། ཟས་ད་ཨིན་ད་རུ་རུ་ཞིམ་ཉའོ་རུ་ཧ་མི་འདུག་ན་ར་མང་པོ་འདུག་ཨོ་དེ་ག་ང་གྲང་མོ་འཐུང་ཡས་ང་ཚ་བོ་མིན། གྲང་མོ་འདུག་ཨ་ན་འདི་གྲང་མོ་རེད་དེ། དེ་གྲང་མོ་རེད། Ice matcha green tea. ལ་ཞིམ་ཉ་ཁོང་འདི་དང་། Ice blueberry matcha འདྲ། Strawberry འདྲ། Ice matcha latte. Turmeric. Ice turmeric matcha latte. Ice blueberry matcha tea, vanilla, strawberry and cream matcha. Lavender ལབ་དེ་ག་འདྲ་འདུག Lavender. བ་དེ། That's the one. Lemonade. Lavender matcha lemonade. Tropical fruit smoothie. Chocolate milkshake. ཨ་ནི་མ་ཆ་ལ་ཏི་དང་བླུ་བེ་རི། ཨ་ཞིམ་ཡང་ཧོ་འདུག་གང་ལས་འདུག་ཅེ། Cafe Nero ལས་ཟེར། Cafe Nero ལས་ད་དེ་ཡིན། ང་ནི་ཝེ་ནི་ལ་མ་ཆ་ལ་ཏི་འཐུང་ངེ་ཅི། ཁོ་ནི་ཕྲུ་ཊི་འཐུང་ངེ་ཅི་སོ། ང་ཚོ་གང་ལ་དེ་ས་ཁྱིམ་ཉ་ཧོ་དོ་དེ་འདྲེ་ཕྱིན་པ། གསང་སྤྱོད་དེ་ལས་རེད། ད་ཤི་ད་དེ་སང་དེ། གི་གུང་དམ་དེ་ས་ཡོད་ས་མ་ད། གི་གུང་དམ་དེ་ས་དེ། འགྲིག་ཤི་འགྲིག་ཤི། ཨ་ཡ་ཀ་མ་ན་སྐྱེ་ཤེས་ཁེན་ས་ཤི་ཙ་ད། ཨ་ཐེ་ནི། ཁོང་ཚོ་ར། དེ་ས་ཀྱི་ཉའོ་དུ་མ་ཤི་ད། སེམས་པ་སྐྱོ་ཉག་ཧོ། ཁོ་དེ་བ་དེ་ཕ་ཡི་དེ་ཌྲིང་ས་ཕ་ཡི་ཞིམ་ཉག་ཧ། བོང་ནི་གཅིག་པ་རེད་ཤི་ད། དེ་ས་ཀྱི་ཉག་ཧོ། ཐང་ཆེ་སོང་། བསྟན་འཛིན་ལ་ཅིག་མེད་པ་ཁྱོད་རང་སོ་སོ་ཨེ་འདྲ་ཞིག་གོ་དེ་ས་བསྟན་འཛིན་ལ། ཨེ་འདི་གོ་དོ། བསྟན་འཛིན་ལ་ལ་དེ་བསྟན་འཛིན། ལ་ཆི། སོ་ཕ་ཨེ་འདི་གོ་དོ་ལ་བསྟན་འཛིན། ཨ་ཁྱོད་བསྟན་འཛིན་ལ་ལབ་ད་ལ་ཨེ་ད། ཨ་ཙི། ཁྱེད་ཆེ། Sometimes sour, sometimes sweet. An M. Night Shyamalan story called Everything's Peachy. Can we just skip straight to the plot twist, please? Life's so real love takes practice. Organic fruit and Accidents happen, but my love's on purpose. ངས་ད་ང་དང་པོ་ངས་འདི་རེད་བསམ། མདོག་ལྟ་ནས་མགྱོགས་མྱོང་འདི་ཟེར་བ་ད་ག་Find peace beneath the surface. Everything's peachy. Everything's peachy. Split personality. Sometimes sour, sometimes sweet. An M. Night Shyamalan story called Everything's Peachy. Can we just skip straight to the plot twist, please? ཆུ་ལོག་ང་ཚང་ཆོག་ག་ཤི། ཁྱིམ་ཡག་པོ་འདུག་ད་ཕ་མཐོང་འདུག་ག་ནས་ཡིན་ཆོག་ད། ལོ་ཚོད་ད། ལོ་སྐྱ་སྟེ། ཆུ་ལ་བོད་པའི་ཉིན་ཆ་མཐོང་ད། Split personality. Sometimes sour, sometimes sweet. ལོ་ཚོད་ད། Split personality. སོ་ཕ་གང་གི་པོ། Sometimes sour, sometimes sweet. གསང་སྤྱོད་ནི་ཕའི་འགྲམ་ལ་འདུག་ད་རང་། རེད། ལའི་བྷི་རི་ཆུང་ཆུང་ཐུག་ཚེ་འདྲ་ཕྱིན། Thank you. དེབ་སོ་སོ་སོ། ཀ་ཧྥེ་སྙིང་རྗེ་ཏོ། སི་ཊེ་ཤན་འགྲམ་འགྲམ་ལ། Pearl Station, Manchester. པེརལ་མཐོང་ད་སོང་བ་བྲོ། པར་སྙེ་མ་སྙེ་མ་པར་ཡིན་འདྲ་ཞིག་སྙིང་རྗེ་མོ་རང་ཞིག་ཀ་ཧྥེ་ནང་ཡིན་འདྲ་རང་ཞིག་སྙིང་རྗེ་མོ་ད། ཁོ་ལས་ཌི་ཇེ་ཡིན་ཡང་བཙུགས་ཤེས། And M. Night Shyamalan story called Everything's Peachy. Can we just skip ཌི་ཇེ་རྫིག་པོ་ཞིག་བཙུགས་རེད་དེ་ལ། plot twist, please? འདི་བ་གང་ཙམ་པབ་རེད། འདི་མྱང་ཧོ། འདི་ལ་ཡིན་པ། Life's all about balance, and real love takes practice. We know accidents happen, but my love's on purpose. Reciprocate the feeling, find peace beneath the surface. Everything's peachy. གནམ་གཤིས་དེ་ཡིན་ཟེར་ལ། གནམ་གཤིས། Everything's peachy. Split personality. Sometimes sour, sometimes sweet. And M. Night Shyamalan ངན་ད་ཅོ་གོ་ག་ས་བཙུགས་ཤི་ད། Everything's peachy. Can we just skip straight to the plot twist, please? འདི་ཌི་ཇེ་ཉག་པ་དེ་དེ་ཤི་ལ། རྐུབ་བཀྱག་འདི་གང་ལ་དེ་ར་གོ། Split personality. Sometimes sour, ང་ཚོ་ཡིན་ལས་ཆི་ས་ཁ་ལག་སྐར་མ་ཞིབ་བཞག་ན་ཁ་ལག་དོད་རེད། ངའི་ཁ་ལག་གཙང་མ་ཁྱེར་ནས་འབོ། ཀོ་སི་མོ་ལ་སླེབས་ཡང་འགོ་ནས། Sometimes sour, sometimes sweet. ད་ང་ཚོ་གཉིས་ཁ་ལག་ཟ་ས་དེ་ཞི་ནས་ལོག་ཕེབས་ཡོད་རེད། མན་ཆེ་སི་ཊར་པི་ཀ་ཌི་ལི་ལ་ཡོད་རེད། བུ་ཧྥེ་ཟ་འགྲོ་གི་ཡོད་ཀྱང་ད། ཁོ་ནི་ཨའི་སི་ཀྲིམ་ཡོད་ས། ཨའི་སི་ཀྲིམ་ཡོད་དེ་ནི། ཡོད་མ་རེད་འདི་གི། ཞིམ་པོ་ཞིམ་པོ་ཞིམ་པོ་ཤ་ས་ལ་ནི་ཨིན་དེ་དུ་རེ་ཞིག་ཏུ་ལས་འདི་གི། ལའོ་ར་ནི་དང་པོ་ཤོག་ཉི་མ་ཁ་ལའོ། ཉི་མ་ཤོག་ཡ་ཏག་ཏག་ལགས་སེ། སྙིང་རྗེ་མོ་རོ་ལས་སུ་རོ་དེ་ལ། ལགས་སེ། གྲོགས་མོ་མཉམ་དུ་ག་དུ། མ་འདི་ད། ཉི་མ་ང་གཅིག་པོ། མི་གཅིག་པོ་ཡིན་ན་ཁྱི་གི་རེད། ཕོན། To do what I love, but what if I'm not good enough? Split personality. Sometimes sour, sometimes